བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་7་པའི་ཚེས་པ་1་དང་། ཕྱི་ལོ་2013་ལོའི་ཟླ་བ་8་པའི་ཚེས་7། གཟའ་ལྷག་པའི་ལས་རིམ་ནང་ཁ་སང་བལ་ཡུལ་དུ་བྱུང་བའི་རང་ལུས་མེར་སྲེག་གི་གནད་དོན་སྐོར་དང་། རྒྱ་ནག་གཞུང་ནས་ཁམས་གསེར་རྟ་རྫོང་གི་བོད་མི་ལྔ་ལ་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་བའི་ཉེས་མིང་འོག་ལོ་དུས་སོ་སོའི་བཙོན་འཇུག་ཁྲིམས་ཆད་བཏང་ཡོད་པའི་སྐོར། སང་ཉིན་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་བཀའ་བློན་ཁྲི་པའི་མཛད་ཁུར་དམ་འབུལ་གནང་ནས་ལོ་2་ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན་ནས། བོད་དོན་ཆེད་དུ་མཆོད་འབུལ་སྨོན་ལམ་གནང་རྒྱུ་བཅས་ཀྱི་སྐོར་ཞུ་གི་ཡིན། ཁ་སང་བོད་ཟླ་6་པའི་གནམ་གང་ཉིན་གྱི་ཞོགས་པའི་ཆུ་ཚོད་8་པ་ཡས་མས་སུ། བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་དུ་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་རང་ལུས་མེར་སྲེག་གནང་མཁན་བོད་པའི་དགེ་འདུན་པ་དེ་ཡི་མཚན་དང་གཞན་གནས་ཚུལ་ཁག་ཅིག་ཤེས་རྟོགས་བྱུང་བར། ཁོང་ནི་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁྲིས་འདམ་གཞུང་རྫོང་ཡངས་པ་ཅན་གྲོང་རྡལ་ནས་ཡིན་འདུག་པ་དང་། མིང་ལ་ཀརྨ་ངེས་དོན་རྒྱ་མཚོ་ཞེས་ཞུ་འདུག་འདི་ལོ་ཁོང་དགུང་ལོ་39་ཡིན་ཞིང་ཡངས་པ་ཅན་དགོན་པའི་དགེ་འདུན་པ་ཞིག་རེད་འདུག་དགེ་འདུན་པ་ཁོང་གི་ཕ་ཡི་མིང་ལ་འཇམ་དབྱངས་བཀྲ་ཤིས་དང་མ་ཨུ་རྒྱན་ཞེས་ཞུ་གི་ཡོད་པ་རེད་འདུག་ཁོང་2011་ལོའི་ཕྱི་ཟླ་10་པའི་ཚེས་12་ཉིན་བལ་ཡུལ་སྣེ་ལེན་ཁང་དུ་འབྱོར་འདུག་ཁ་སང་དགེ་འདུན་པ་ཁོང་གིས་རང་ལུས་མེར་སྲེག་གནང་བ་དངོས་སུ་མཐོང་མཁན་ཚོས་འགྲེལ་བརྗོད་གནང་ཡ་ལ། ཁོང་གིས་ཁ་འདོན་ཁག་གཅིག་དང་གསོལ་འདེབས། མཆོད་མེ་བརྒྱ་རྩ་གཉིས་ཙམ་ཞིག་ཕུལ་ནས་མཆོད་རྟེན་གྱི་སྐོར་ལམ་ནང་རོལ་དུ་རང་ལུས་མེར་སྲེག་གནང་ཡོད་པ་རེད་འདུག་དེ་ནས་གཡས་གཡོན་གྱི་མི་རེ་ཟུང་གིས་མཐོང་ནས་ཆུ་བཤོས་ཏེ་མེ་བསད་ཡོད་པ་དང་། དེ་རྗེས་སྐར་མ་ཁ་ཤས་རྗེས་ལ་ཉེན་རྟོག་པ་སོགས་འབྱོར་ནས་ཏྲི་བྷུ་ཝན་ཞེས་པའི་གཙུག་ལག་སྨན་ཁང་དུ་ཁྱེར་འདུག་ཁུལ་དེར་འབྱོར་བའི་རྗེས་ལ་སྨན་པས་དགེ་འདུན་པ་དེ་འདས་གྲོངས་སུ་གྱུར་ཟིན་པ་འགྲེལ་བརྗོད་བྱས་འདུག་བལ་ཡུལ་མཆོད་རྟེན་ལ་འདི་ལོའི་ཕྱི་ཟླ་2་པའི་ཚེས་13་ཉིན་ལ་ཡང་། བོད་ཁམས་དཀར་མཛེས་ཁུལ་ནས་ཡིན་པའི་དགེ་འདུན་པ་གྲུབ་ཆེན་ཚེ་རིང་ལགས་ཀྱིས་ཀྱང་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་རང་ལུས་མེར་སྲེག་བརྩིས་པའི་ཉེན་ཚབས་ཆེ་བའི་བྱ་སྤྱོད་རིགས་མི་སྤེལ་རྒྱུའི་འབོད་སྐུལ་རིམ་པ་གནང་ཡོད་ཀྱང་། ཕྱི་ལོ་2009་ནས་ད་བར་བོད་ནང་ཁྱོན་བོད་མི་120་ཡིས་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་མཁྲེགས་འཛིན་སྲིད་བྱུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་ཡོད་པ་རེད། ཚང་མས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་ཞུ་བྱེད་དགོས་པ་དང་། བོད་ནང་རང་དབང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ཉེ་ཆར་རྒྱ་གར་དབུས་ཕྱོགས་སུ་འཁེལ་བའི་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་སྐབས། རང་ལུས་མེར་སྲེག་གནང་མཁན་ཚོ་ཡི་མངོན་འདོད་བསྒྲུབ་རྒྱུར། ང་ཚོ་བོད་མི་གཞུང་མང་གཉིས་ཀའི་ཐོག་འགན་ཡོད་པ་དང་། ད་བར་བཀའ་ཤག་ནས་ཀྱང་རྒྱལ་སྤྱིའི་སྡིངས་ཆའི་ཐོག་གནས་ཚུལ་ངོ་སྤྲོད་དང་རྒྱབ་སྐྱོར་འཚོལ་ཐབས། དེ་བཞིན་འབྱུང་འགྱུར་བོད་དོན་བདེན་མཐའ་གསལ་ཐབས་སུ། འབྲེལ་མོལ་མུ་མཐུད་གནང་རྒྱུའི་གང་ཐུབ་འབད་བརྩོན་ཞུ་བཞིན་ཡོད་ཅེས་གསུངས་འདུག་ད་ལྟ་རང་ལུས་མེར་སྲེག་བཏང་མཁན་120་ཆགས་བསྡད་ཡོད་རེད། བོད་ནང་ཛ་དྲག་གནས་སྟངས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཆེན་པོ་གཅིག་ག་རེ་བཀོད་འདུག་ཟེར་ན། ཨ་ནི་འབྲོག་པ་ས་ཡ་2་གཡས་གཡོན་གཅིག་ཨ་ནི་བཙན་པ་རང་ཐོག་ནས་ཨ་ནི་གཞིས་ཆགས་ཡ་དེ་འདྲས་བྱས་བྱས་འབྲོག་ས་ནས་མར་ཕུད་བཞག་པ་ཟེར་ནའི་རེད། བཏོན་བཞག་པ་དེ་འདྲའི་གནས་སྟངས་ཆགས་ཡོང་གི་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ཁོར་ཡུག་གཏོར་བཤིག་བཏང་གི་ཡོད་རེད། རྒྱ་ནག་གཞུང་གིས་ཆབ་སྲིད་ཐོག་ནས་དམ་དྲག་བྱེད་ཀྱི་ཡོད་རེད། ཆོས་དད་རང་དབང་ཡོད་མ་རེད། འདི་སོང་ཙང་མི་མང་ཡིན་པ་ཡིན་ནའི་ཡང་ད་སོ་སོ་གི་རྩ་ཆེ་བའི་ལུས་སྲོག་དེ་བློས་བཏང་བྱས་བོད་སྤྱི་པའི་རྩ་དོན་དོན་དག་ལ་བློས་བཏང་དགོས་རེད། ཨ་ནི་ཁོ་རང་ཚོ་གི་འབོད་སྒྲ་ཡིན་པ་ཡིན་ནའི་ཡང་མངོན་འདོད་འདི་༸གོང་ས་མཆོག་བོད་ལ་འདི་འདྲ་ཞུ་ཡས་དང་བོད་མི་ལ་རང་དབང་དགོས་ཟེར་ཡས་དེ་ཆགས་ཡོང་གི་རེད། འདི་སྒྲུབ་ཡ་འདི་བཀའ་ཤག་སྐབས་14་པ་གཅིག་པོ་མ་རེད། བཀའ་ཤག་13་12་11་འདི་སྔོན་བཀའ་ཤག་སྤྱི་ཡོངས། མ་འོངས་བཀའ་ཤག་སྤྱི་ཡོངས་ཀྱི་འགན་རེད། འདི་ལ་ང་ཚོ་ཚང་མའི་ཐོག་ནས་འབད་བརྩོན་བྱེད་ཡ་གི་དམིགས་བསལ་འགན་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་རེད། བཀའ་ཤག་སྐབས་14་པའི་ཐོག་ནས་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་གྲོས་ཚོགས་འཐུས་མི་ལ་བཅར་ན་དྲག་འདུག་བས། གཞུང་གི་མི་སྣ་བཅར་ན་དྲག་འདུག་བས། གསར་འགྱུར་བརྒྱུད་ལམ་ཁག་ནས་བཅར་ན་དྲག་འདུག་བས། ཐང་སྟེང་ལ་ཐོན་ནས་བཅར་ན་དྲག་འདུག་བས། འདི་གས་ང་ཚོས་རིམ་པས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། མ་འོངས་པ་ཡིན་པ་ཡིན་ན་ཡང་འབྲེལ་མེད་ཐོག་ནས་ཨ་ནི་བོད་དོན་སེལ་ཐབས་བྱེད་ཡ་དེ་ང་ཚོ་ཚང་མས་ཀྱི་འབད་བརྩོན་བྱེད་ཡ་རེད། ད་ལྟ་འདི་ལ་ག་ཟེར་དགོས་རེད། ལག་པ་དང་མ་སོང་བརྡབ་ཡ་ལག་པ་གཉིས་ཀ་དགོས་ཡོད་དུས་ཁ་ལ་ང་ཚོ་ཐོག་ནས་གྲ་སྒྲིག་ཨང་གསར་ཡོད་མ་ཚད་འབད་བརྩོན་བྱེད་དང་བྱེད་མུས་ཡིན། མུ་མཐུད་ནས་བྱེད་ཡ་ཅིག་རེད་མ་གཏོགས། གང་ཟེར་ན་བོད་ནང་གི་བོད་མི་གི་མངོན་འདོད་འདི་སྒྲུབ་ཡ་ལ་མུ་མཐུད་ནས་འབད་བརྩོན་གནང་ཡ་རེད་མ་གཏོགས། ཡང་ང་ཚོས་ག་ཟེར་དགོས་རེད། འདི་ལ་ལས་མཚམས་བཞག་ཡ་ཅིག་མེད་པ་རེད། ད་ལྟ་ཡིན་ནའི་ཡང་བྱེད་བསྡད་ཀྱི་ཡོད། མངོན་འདོད་མ་འགྲུབ་བར་དུ་བཀའ་ཤག་ཐོག་ནས་ཡང་འབད་བརྩོན་བྱེད་ཀྱི་ཡིན། ད་ག་ནང་བཞིན་མི་མང་ཐོག་ནས་ཡང་ཏན་ཏན་རང་ད་ལྟ་བར་དུ་མཐུན་འགྱུར་རྒྱབ་སྐྱོར་གནང་གི་འདུག་ཨ་ནི་མུ་མཐུད་གནང་གི་རེད་བསམ་པའི་ཡིད་ཆེས་ཡོད་ཅེས་ཞུ། སྲིད་སྐྱོང་མཆོག་གིས་ད་བར་བོད་མིའི་གནས་ཡུལ་གཞིས་ཆགས་ཚང་མའི་ནང་གཞུང་འབྲེལ་འཚམས་གཟིགས་གནང་སྐབས། བཀའ་ཤག་གི་ལྟ་གྲུབ་དང་སྲིད་བྱུས་ཁག་དེ་བཞིན་ལས་དོན་གནང་ཕྱོགས་སྐོར་སོགས་མང་ཚོགས་ལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། ད་རེས་ཡང་ཕྱི་ཟླ་7པའི་ཚེས་31ནས་8པའི་ཚེས་6བར། སྲིད་སྐྱོང་མཆོག་རྒྱ་གར་དབུས་ཁུལ་ལ་ཆགས་པའི་བོད་མིའི་གཞིས་ཆགས་བན་དྷ་ར་ནོར་རྒྱས་གླིང་དང་། མན་སྤར་ཕན་བདེ་གླིང་། ཨོ་རི་ས་ཕུན་ཚོགས་གླིང་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། རྒྱ་ནག་གཞུང་ནས་ཁམས་གསེར་རྟ་རྫོང་གི་བོད་མི་ལྔ་ལ་བོད་དོན་དང་འབྲེལ་བའི་ལས་འགུལ་སྤེལ་བའི་ཉེས་མིང་འོག་ལོ་5དང་3། 2སོགས་དུས་ཡུན་སོ་སོའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཞིག་ཀྱང་ཐོན་འདུག་ཕ་ཡུལ་གསེར་རྟ་ནས་ཡིན་པའི་ཁོང་ལྔ་པོ་ནི་རྩོམ་པ་པོ་གངས་སྐྱེས་གྲུབ་པ་སྐྱབས་དང་བསམ་གྲུབ། གཡུ་སྦྲང་། དྲན་སེལ། ཤེལ་དཀྱིལ་བཅས་ཡིན་འདུག་ཁོང་ཚོར་ཟླ་བ་འདིའི་ཕྱི་ཚེས་1ཉིན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཉག་ཆུ་རྫོང་ཁྲིམས་ཁང་ཟེར་བ་ནས་བོད་དོན་ལས་འགུལ་སྤེལ་མཁན་དང་། དམར་ཆུང་ངོ་རྒོལ་ཚོགས་པ་ཞེས་པའི་ཚོགས་མི་ཡིན་པའི་ཉེས་མིང་འོག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་འཁོད་འདུག་བོད་མི་དེ་ཚོའི་ནང་ནས་གསེར་རྟ་རྫོང་རག་འགྲམ་ཡུལ་ཚོ་ནས་ཡིན་པའི་རྩོམ་པ་པོ་གངས་སྐྱེས་གྲུབ་པ་སྐྱབས་2012ལོའི་ཕྱི་ཟླ་2པའི་ཟླ་དཀྱིལ་ལ་འཛིན་བཟུང་གིས་ད་བར་བཀག་ཉར་བྱས་ནས། ཉེ་ཆར་ཟླ་བ་འདིའི་ཚེས་1ཉིན་ལོ་5དང་ཕྱེད་ཀའི་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་ཁོང་ནི་ས་བྱི་ཁྲག་དྲི་དམར་པོ་ཞེས་ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོ་དང་འབྲེལ་བའི་དཔེ་དེབ་བརྩམས་མཁན་ཡང་ཡིན་པ་རེད། དེ་མིན་རང་ལོ་32ཡིན་པའི་བསམ་གྲུབ་ནི་གསེར་རྟ་རྫོང་དགོན་མཆོག་སྡེ་བ་ནས་ཡིན་ཞིང་། ཁོང་གིས་བོད་དོན་ལས་འགུལ་སྤེལ་བའི་ཉེས་མིང་འོག་2012ལོའི་ཕྱི་ཟླ་6པའི་ནང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ནས། ད་བར་བཀག་ཉར་གྱིས་ཁོང་ལ་ཡང་ཉེ་ཆར་ལོ་5ཡི་ཁྲིམས་ཐག་བཅད་ཡོད་འདུག་ཁོང་དང་མཉམ་དུ་འཛིན་བཟུང་བྱས་པའི་གཡུ་སྦྲང་ལ་ལོ་2དང་། དེ་བཞིན་དྲན་སེལ་ལ་ལོ་3། ཤེལ་དཀྱིལ་ལ་ལོ་2བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག་སང་ཉིན་ཕྱི་ཟླ་8པའི་ཚེས་8ཉིན་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་བཀའ་བློན་ཁྲི་པའི་མཛད་ཁུར་དམ་འབུལ་ཞུས་ནས་ལོ་2ཧྲིལ་པོ་འཁོར་བའི་དུས་ཚིགས་དང་བསྟུན་ནས། བོད་བསྟན་པ་ཆབ་སྲིད་ཆེད་དུ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་། བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཚང་མའི་ནང་སྨོན་ལམ་མཆོད་འབུལ་གྱི་འདུ་འཛོམས་རྒྱས་པ་ཞིག་གནང་གི་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ད་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་ཅིག་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་tibet.net་དང་། voa.asia། ཤིས་ཙང་ཁྲི་ཧི་བཅས་གཤམ་འཁོད་དྲ་གནས་ཐོག་ནས་གཟིགས་རྒྱུ་ཡོད་པས་ཐུགས་སྣང་གནང་སྐྱོང་ཡོང་བ་ཞུ། གཤམ་ལ་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་7པའི་ཚེས་2དང་སྤྱི་ཟླ་8པའི་ཚེས་8རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་སྐག་འབྱུང་འཕྲོད་ཆུ་རླུང་འཕྲོད་སྦྱོར་ངན་པས་རང་ཉིད་ནམ་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས། གཞན་ལས་གཞི་གསར་པ་འགོ་འཛུགས་བྱ་བར་ངན་པ་ཡིན། ལྷག་པར་དུ་དེའི་ཉིན་ཆུ་ཚགས་འཁེལ་བས་ཐག་རིང་དུ་འགྲུལ་བཞུད་བྱེད་པར་འཛེམ་པ་གནང་དགོས། ཐུགས་རྗེ་ཆེ།